ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཤར་ཨེ་ཤི་ཡ་དང་ལྷོ་ཀོ་རི་ཡའི་དད་ལྡན་ནང་པ་ཁག་ཅིག་ནས་ད་ལྟ་བརྟན་བཞུགས་བསྟར་འབུལ་དང་འབྲེལ་བྱས་ཨ་ནི་ད་ལྟ་བཞུགས་སྒར་དུ་ད་ལྟ་ལྷོ་ཀོ་རི་ཡ་ནང་དུ་རྟེན་གཞི་བྱས་པའི་བསླབ་གསུམ་བཤད་སྒྲུབ་གླིང་ཆོས་ཚོགས་ཀྱི་ཨ་ནི་འགན་འཛིན་དགེ་བཤེས་བསྟན་འཛིན་ནམ་མཁའ་ལགས་དུ་བཞུགས་སྒར་དུ་ཕེབས་པ་དང་བསྟུན་བྱས་ཨ་ནི་དགེ་བཤེས་ལགས་དང་ལྷན་དུ་ད་ལྟ་བསླབ་གསུམ་བཤད་སྒྲུབ་གླིང་ཆོས་ཚོགས་ཀྱི་ཨ་ནི་ཅིག་ངོ་སྤྲོད་རེད། ད་ག་ནང་བཞིན་གྱི་ལས་དོན་གནང་ཕྱོགས་དེ་འདྲའི་སྐོར་ལ་ཡ་གླེང་མོལ་ཐུང་ཐུང་ཞུ་གི་ཡིན། དགེ་བཤེས་ལགས་ཐོག་མར་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པར་དགའ་བསུ་དང་སྦྲགས་བྱས། ཐོག་མ་དེ་ལ་ངས་འདི་ཅིག་བཀའ་འདྲི་ཞུས་ན། ད་ལྟ་ང་ཚོ་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་དམིགས་བྱས་ཨ་ནི་ཅིག་ཡང་བསླབ་གསུམ་བཤད་སྒྲུབ་གླིང་འདི་ཆོས་ཚོགས་འདི་ད་ལྷོ་ཀོ་རི་ཡ་ནང་ལོགས་ལ་ཐོག་མ་ཨ་ནི་ཅིག་ཕྱག་བཏབ་སྟངས་དང་ཡང་སྐབས་དེ་དུས་ཀྱི་ཡང་གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ན། ངས་འདི་གསན་གཟིགས་གནང་མཁན་ཚང་མ་ལ་ཡ་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐོག་མར་ཨ་ནི་ང་ཚོ་བོད་ཁང་བཙུགས་པ་རེད་ལ། ལགས། བོད་ཁང་བཙུགས་ནས་ལོ་ཁ་ཤས་འདི་བསྡད་བྱས། ཨ་ནི་ཁྲིམས་ཐོག་ནས་བོད་ཁང་འདི་དེབ་སྐྱེལ་ཞུ་ཐུབ་མ་སོང་། དེ་ནས་ང་ཚོ་ཆོས་ཚོགས་བཙུགས་ཡ་གི་འགོ་བཙུགས་པ་རེད། ལགས། ཆོས་ཚོགས་བཙུགས་ནས་ཨ་ནི་སྐབས་དེ་དུས་ང་ཚོ་སློབ་ཁྲིད་བྱས་ནས་ལོ་ཁ་ཤས་ཤིག་ཕྱིན་པ་རེད། དེ་བྱེད་དུས་ཨ་ནི་ང་ཚོ་དང་པོ་ནས་ཆོས་ཚོགས་དང་པོ་བཙུགས་དུས་ནས་ཅིག་ད་སློབ་མ་ཉུང་ཤས་ཅིག་ཡོད་རེད། དེ་གས་དེ་བྱས་ཨ་ནི་འབྲེལ་ཡོད་ཁག་མང་པོ་ཅིག་ཚུར་གདན་འདྲེན་ཞུས་འདུག་བྱས་བྱས་ང་ཚོ་2014གི་ལོ་ལ་ཡ་ཆོས་ཚོགས་ཐོག་མར་བཙུགས་བཞག་ད་ལྟ་ང་ཚོ་ད་བརྗེད་བཞག་མ་གཏོགས་ང་ཚོ་ད་ལྟ་ཞིབ་འཇུག་བྱས་ནས་ལྟ་འོང་དུས་ཕྱི་ཟླ་2014གི་ཕྱི་ཟླ་9པའི་ཏ་རིག་13ལ་རེད་བཞག་ལགས་སེ། ད་དམིགས་ཡུལ་གཙོ་བོ་དེ་ཆོས་ཕྱོགས་རང་རེད་ལ། ཐོག་མར་བྱེད་དུས་ད་གིན་ཞུས་པ་ནང་བཞིན་བོད་ཁང་བཙུགས་བྱས་བོད་དོན་དྲིལ་བསྒྲགས་དང་ཨ་ནི་ཕ་གི་ང་ཚོ་འདི་ཡོད་རེད་བ། ནོ། གསུམ་བཅུ་དུས་དྲན་ནོ། གཙོ་བོ་གྱུར་པའི་ཨ་ནི་གཞན་པའི་ཡང་དུས་ཆེན་ཁག་ལ་ཡ་ང་ཚོ་མཉམ་དུ་འཛོམས་བོད་དོན་དྲིལ་བསྒྲགས་འདི་ཤུགས་ཆེན་པོ་བྱས་རེད། ལགས་སོ། རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཡ་ང་ཚོ་ཕལ་ཆེར་ལོ་དྲུག་བདུན་ངོ་རྒོལ་བྱས་ཕྱིན་པ་ཡིན། ལགས་སོ། ལགས་འོང་། འདི་བྱེད་དུས་རྒྱ་ནག་གཞུང་གི་གནོན་ཤུགས་ཡོང་གི་འདུག་ཨ་ནི་ཀོ་རི་ཡ་གཞུང་གིས་ནས་དོགས་ཟོན་ཞེ་པོ་བྱེད་ཀྱི་འདུག་ལ། ལགས་སོ། འདུག་བྱས་ནས་མཐའ་མ་དེ་ལ་དེབ་སྐྱེལ་ཞུ་མ་ཐུབ་པ་ཡིན་ཙང་ནས་ང་ཚོ་ཆོས་ཚོགས་བཙུགས་པ་རེད། ལགས་སོ། ཆོས་ཚོགས་བཙུགས་ནས་ལམ་སང་ཡར་རྒྱས་ཕྱིན་སོང་། ལགས་འོང་། བོད་དོན་ང་ཚོ་བོད་ཁང་ནས་འདི་བྱེད་དུས་ཞེ་དྲག་ཉུང་ཤས་རེད་ལ། མི་དཔེ་ཉུང་ཤས་རེད། ཨ་ནི་ཆོས་ཚོགས་བཙུགས་བྱས་ནས་ཏོག་ཙམ་ཅིག་ད་ད་ལྟ་ཡར་རྒྱས་ཀྱི་རྣམ་པ་འདྲ་པོ་ཅིག་རེད། ད་ད་ལྟ་ཕ་གི་ལ་གནས་བཞུགས་བོད་པ་ག་ཚོད་ཞིག་ཆགས་བསྡད་ཀྱི་ཡོད་ན་ཀོ་རི་ཡ་ནང་ལོགས་ལ། ཀོ་རི་ཡ་ལ་ཡ་ད་ལྟ་ཡོད་པའི་གི་དཔེར་ན་རབ་བྱུང་དགེ་འདུན་པ་ཧ་ལམ་30མ་ཟིན་ཞིག་འདུག་ལ། ལགས་སོ། དེ་ནས་མི་སྐྱ་སློབ་གྲྭ་འགྲིམ་བཞིན་པ་དང་སློབ་གྲྭ་ཐོན་པ་དང་ཡང་གཉེན་སྒྲིག་བྱས་པ། དེ་ཚོ་ཕལ་ཆེར་ད་700ཞིག་འདུག་ང་ཚོས་ཧ་གོ་བ་ཅིག་ལ། ལགས་འོང་། ལགས་སོ། ཡང་བོད་ནས་ཕེབས་པ་དེ་འདྲ་མང་པོ་ཡོད་ས་རེད། དེ་ང་ཚོ་ཐུག་ཐུབ་མི་འདུག་ལགས་སོ། ཡོད་པ་དེ་འདྲ་གོ་གི་འདུག་ལ། ལགས་སོ། ལགས་འོང་། ད་རྣམ་པ་ཚོས་ཀྱིས་ད་ལྟ་བསླབ་གསུམ་བཤད་སྒྲུབ་གླིང་ཆོས་ཚོགས་ཀྱི་ངོས་ནས་ཨ་ནི་ཡང་ཅིག་ནང་ཆོས་ངོ་སྤྲོད་དང་ཨ་ནི་ཅིག་ཡང་བོད་རིགས་ཚོགས་པ་དང་འདི་ཚོ་མཉམ་དུ་ལ་ཡང་ཅིག་འབྲེལ་བ་གནང་སྟངས་ཅིག་ཡོད་རེད་བ། འདི་ག་འདྲས་ཆགས་བསྡད་ཡོད་ན་ཨ་ནི་ཁོ་རང་ཚོ་ལ་ཡང་ཅིག་རིག་གཞུང་གི་ཡང་གོ་རྟོགས་དང་འདི་འདྲའི་འདྲ་བོ་ཅིག་སྤེལ་ཡ་དང་འདི་འདྲའི་ལས་འགུལ་འདི་འདྲ་ག་རེ་ཆགས་བསྡད་ཡོད་ན། བོད་རིགས་ཚོགས་པ་བཙུགས་ཡོད་རེད། སྔོན་མ་སྔོན་མ་ང་དང་པོ་སླེབས་དུས་བོད་རིགས་ཚོགས་པ་ཅིག་བཙུགས་ཡོད་རེད་ལ། དེ་ད་མི་ཞེ་དྲག་མེད་པ་བྱས། འདུག་འདུག་འདུག་བྱས་ནས་ལྷག་པ་རེད། ད་ན་ནིང་གཞེས་ནིང་ང་ཚོ་བོད་པ་ཡི་ཏོག་ཙམ་མང་བར་ཕྱིན། ང་ཚོ་བོད་རིགས་ཚོགས་པ་བཙུགས་བྱས། ཚོགས་པའི་ངོས་ནས་ལས་དོན་ཡག་པོ་སྒྲུབ་ཀྱི་འདུག་ལས་དོན་ཡག་པོ་སྒྲུབ་ཀྱི་འདུག་དེ་ནས་བོད་རིགས་ཚོགས་པ་བཙུགས་ཡིན་ཙང་ནས་ད་ང་ཚོ་བཤད་སྒྲུབ་གླིང་ངོས་ནས་ད་ཆོས་ཕྱོགས་རྐྱང་པ་མ་གཏོགས་དེ་འདྲས་ཀྱི་ལས་ཀ་འདི་གི་གང་ག་ད་བོད་ཀྱི་བོད་རིགས་ཚོགས་པའི་ངོས་ནས་བྱེད་ཀྱི་ཡོད་པ་དེ་འདྲས་འདྲ་པོ་ཅིག་རེད་ལ། ལགས་སེ། ད་བཤད་སྒྲུབ་གླིང་གི་ངོས་ནས་གཙོ་བོ་ཆོས་ཕྱོགས་ཀྱི་ཆ་ནས་ལས་འགུལ་མང་པོ་སྤེལ་གྱི་ཡོད་རེད། གཙོ་བོ་གཙོ་བོ་འདྲ་པོ་འདི་སློབ་ཁྲིད་རེད། གཙོ་བོ་གཙོ་བོ་འདྲ་པོ་འདི་སློབ་ཁྲིད་བྱས། ཨ་ནི་འདི་ང་ཚོ་བཤད་སྒྲུབ་གླིང་སྡེ་ཚན་ནང་ལོགས་ལ་ཡ་སློབ་ཁྲིད་ཀྱི་སྡེ་ཚན། ཨ་ནི་དཔེ་སྒྱུར་དཔེ་ཆ་སྒྱུར་ཡ་གི་སྡེ་ཚན། བརྙན་འཕྲིན་གྱི་སྡེ་ཚན། ཞེས་སྡེ་ཚན་ཁག་ཁ་ཤས་ཅིག་ཡོད་ལ། ལགས་སེ། ད་དེའི་ནང་གི་ཡང་གལ་ཆེ་ཤོས་དང་པོ་དེ་སློབ་ཁྲིད་རང་བྱས། གཉིས་པ་དེ་དཔེ་ཆ་བསྒྱུར་ཡ། འདུག་སེ་རེད་ལ། ལགས་སེ། སློབ་ཁྲིད་དང་དཔེ་ཆ་བསྒྱུར་ཡ་གསུང་དུས་ཙམ་པ་ལ་ག་འདྲའི་འགྲོ་བ་ཅིག་ད་སློབ་ཁྲིད་ཀྱི་སྡེ་ཚན་ནང་ལ་ཡ་ང་ཚོ་སློབ་ཚན་ཁག་བཞི་བཞག་ཡོད། སློབ་ཚན་དང་པོ་དེ་ད་ཉམས་ལེན་གྱི་རིམ་པ་བྱས། སློབ་ཚན་ཁག་གཉིས་པ་དེ་ལྟ་གྲུབ་ཀྱི་སྡེ་ཚན་བྱས། ལགས་སེ། སློབ་ཚན་ཁག་གསུམ་པ་དེ་རིགས་ལམ་སྐོར་དེ་བྱས། དེ་ནས་འཛིན་གྲྭ་འོག་མ་ཐོན་སོང་ན་འཛིན་གྲྭ་གོང་མ་དེ་ལ་ཡང་སྔགས་ཀྱི་སློབ་ཚན་བྱས་བྱས་སློབ་ཚན་བཞི་བཞག་ཡོད་ལ། དེའི་ནང་གི་ད་ཉམས་ལེན་གྱི་སྐོར་དེ་གཙོ་བོ་ལམ་རིམ་གཞི་བཞག་བྱས་བྱས་འདི་བྱེད་ཀྱི་ཡོད་རེད། ལྟ་གྲུབ་ཀྱི་སྐོར་ལ་ཡང་ཨ་ནི་ང་ཚོ་གྲུབ་མཐའ། གྲུབ་མཐའ་ཁྲིད་ཀྱི་ཡོད་རེད། ད་དེ་ནས་ཏོག་ཙམ་དཀའ་ངལ་འཕྲད་ཡ་གཅིག་ལ་ཡང་རིགས་ལམ་སྐོར་དེ་རེད་ལ། རིགས་ལམ་སྐོར་དེ་དཔེ་དཀའ་ངལ་འཕྲད་འདུག་ག་ཡིན་ན། ད་ང་ཚོ་འདུག་ཟེར་ནས་བསམ་བློ་བཏང་བསྡད་དུས་ཁྲིད་ཡ་མ་གཏོགས། ག་རེ་ཞུ་དགོས་རེད། ད་བགྲོ་གླེང་ཏོག་ཙམ་ཏོག་ཙམ་དྲི་བ་དྲིས་ལན་འདི་འདྲས་མ་གཏོགས་རྩོད་པ་ཡོད་མ་རེད། ཕལ་ཆེར་འདིའི་རྐྱེན་གྱིས་རེད་ཤག་རྩོད་པ་དེ་མེད་དུས་ཀ་ནས་རིགས་ལམ་ཁྱོན་ཆགས་ཐུབ་མི་འདུག་དེའི་ནང་ལོགས་ལ་སྦྱང་མཁན་སློབ་ཕྲུག་ག་འདྲས་འདྲ་བོ་ཆགས་བསྡད་ཡོད་རེད། སྦྱང་མཁན་ད་ལྟ་འཛིན་གྲྭ་གོང་མ་ནང་ལ་ཡ་50་ཟིན་མ་ཟིན་ཅིག་ཡོད། འཛིན་གྲྭ་འོག་མ་ལ་ཡ་70་ཟིན་མ་ཟིན་ཅིག་ཡོད། ལགས་སེ། ད་ལྟ་སློབ་སྦྱོང་སྦྱང་བཞིན་པ་དེ། ཨ་ལས་ལགས་སེ། ཁོ་རང་རྣམ་པ་ཚོ་ཡང་ཅིག་ཀོ་རི་ཡ་མི་སེར་རང་ཆགས་ཀྱི་ཡོད་ན་ག་འདྲ་ཡིན། ཚང་མ་ཀོ་རི་ཡ་གི་མི་སེར་རེད། ཨོ་ལགས་སེ། དེ་ནང་ལ་བོད་པ་གཅིག་ཡང་མེད། ལགས་སེ་ལགས་སེ། བོད་པ་གཅིག་ཡང་མེད། ད་ཁོ་རང་ཚོ་དེ་གོམས་གཤིས་ཞུས་ན་ཡང་འདྲ། ཨ་ནི་ཁོར་ཡུག་གི་ཆ་ནས་རྩོད་པ་རྩོད་ས་དེ་ཁྱོན་ནས་རག་མི་འདུག་ང་ཚོ་ཐོག་མར་བསྡུས་གྲྭ་ལོ་2་ལྷག་ཅིག་ཁྲིད་ནས། ལོ་3་མ་ཟིན་ཅིག་ཁྲིད་ནས་མཚམས་བཞག་དགོས་ཁེལ་སོང་། ལགས་སེ། ཡང་ལོ་1་བསྐྱར་གསོ་བྱས་ནས་གཅིག་ཁྲིད་ནས་ཡང་མཚམས་བཞག་དགོས་ཁེལ་སོང་། ལགས་སེ། ད་དེ་རིང་འདི་མ་གཞི་འཛིན་གྲྭ་གཉིས་ཡོད་རེད་དེ། དེ་རིང་འདི་ཐེངས་གསུམ་པ་ཡིན། ལགས་སེ། ད་ལྟ་ད་ཨོ་སི་འགྲོ་གི་ཡོད་པའི་ཁུལ་ཡིན། ལགས་སེ་ལགས་སེ། འདི་འདྲས་བྱས་བྱས། ཨ་ནི་ག་རེ་ཞུ་དགོས་རེད། ཁོ་མཐོ་རིམ་སློབ་གྲྭ་གི་འགྲོ་སྟངས་དང་མཐུན་པ་བྱས་བྱས། དེ་ནང་ཆ་རྐྱེན་ཚང་དགོས་ཡ་མང་པོ་ཞིག་འདུག་བ། ལགས་འོང་། འདི་གའི་ཆ་ཚང་ཚང་དགོས་ཡ་དང་བརྒྱ་ཆ་ལོངས་དགོས་ཡ་དང་། ཨ་ནི་ཡིག་ཚད་བཏང་ནས་ཡིག་ཚད་འཕྲོད་དགོས་ཡ། ཡིག་ཚད་མ་འཕྲོད་ན་འཛིན་གྲྭ་གོང་མ་ལ་མ་འགྲོ་ཡ། འོ་དེ་ཚོ་ཚང་མ་ད་ལྟ་ཏག་ཏག་འགྲོ་བཞིན་པ་ཡིན། ལགས་སེ། ད་འདི་དང་འབྲེལ་བྱས་ངས་འདི་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་ད་ལྟ་བསླབ་གསུམ་བཤད་སྒྲུབ་གླིང་གི་ངོས་ནས་ཨ་ནི་ཡང་ཅིག་ལྷོ་ཀོ་རི་ཡ་ནང་ལོགས་ཀྱི་ད་ཆོས་ལུགས་ཁག་གཞན་པ་དེ་ཚོ་ཡོད་ར། དེ་ཚོ་མཉམ་དུ་ཡང་མཉམ་ལས་ག་འདྲས་གནང་གི་ཡོད་ན། དཔེར་ན་ད་ལྟ་སྙན་ཐོ་ཁག་ནང་ལོགས་ལ་ཐོན་པ་གཞིར་བཟུང་བྱས་པ་ཡིན་ན། ད་ལྷོ་ཀོ་རི་ཡ་ཁྱོན་ཡོངས་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ཆོས་ལུགས་ཁས་མ་བླངས་མཁན་དེ་ཡང་བརྒྱ་ཆ་50་ལྷག་ཆགས་བསྡད་ཀྱི་འདུག་ལ། འདི་ནང་ལོགས་འདི་གི་སྒང་ལ་ཡང་ཅིག་ཡེ་ཤུ་གི་བརྒྱ་ཆ་དེ་ཏོག་ཙམ་མང་པོ་ཆགས་བསྡད་ཀྱི་འདུག་ནང་པའི་གི་བརྒྱ་ཆ་དེ་ད་བརྒྱ་ཆ་15་དེ་འདྲའི་ཆགས་བསྡད་ཀྱི་འདུག་ལ། དེ་ཡིན་དུས་ཡང་ཆོས་ལུགས་གཞན་པ་མཉམ་དུ་མཉམ་ལས་གནང་སྟངས་དང་། ཨ་ནི་ཡང་ཅིག་ཆོས་ཁས་མ་བླངས་མཁན་ཅིག་ཡོད་ར། ཁོ་རང་ཚོ་ལ་ཡང་ཅིག་འབྲེལ་གཏུག་དང་འདི་འདྲའི་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ན་ག་འདྲ་ཡིན་ན། ད་གིན་བཀའ་གནང་ཡས་ཀྱི་ད་ལྟ་ནང་པའི་གྲངས་ཚད་ཀྱི་བརྒྱ་ཆ་ཅིག་ཡོད་རེད་བ། ལགས། དེ་སྤྱིར་བཏང་བྱས་ན་ཀོ་རི་ཡ་ནང་ལོགས་ལ་ཡ་ནང་པ་ཤུགས་ཆུང་རུ་འགྲོ་གི་ཡོད་རེད། ཏན་ཏན་རེད། ད་དེ་དང་གཅིག་པ་བྱས་ན་ཡེ་ཤུ་ཡང་ཤུགས་ཆུང་རུ་འགྲོ་གི་ཡོད་རེད་ལ། ད་ཁོ་རང་ཚོ་ངོས་ནས་སྒོམ་གཙོ་བོ་བཞག་བྱས། འདིའི་ཐོག་ལ་ཡ་ད་ནང་ཉིད་ནས་བཟུང་སྟེ་ད་ཞེ་པོ་ཅིག་ད་སྒོམ་གྱི་ཐོག་ནས་ཨ་ནི་ཀོ་རི་ཡ་ཆོས་ལུགས་ཁྱབ་སྤེལ་གཏང་གི་ཡིན་བྱས་བྱས་དེ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་མཉམ་ལས་ཞུ་ཡ་དེ་ད་ཞུ་ཁག་པོ་འདྲ་བོ་ཞིག་འདུག་ལ། སྤྱིར་བཏང་ནས་ཆོས་ལུགས་ཆེན་པོ་གསུམ་བཞི་ལ་ཡ་འབྲེལ་བ་མེད་པ་མ་རེད་ལ། ལགས། འབྲེལ་བ་ཡོད་རེད། ལགས། དེ་རིང་ང་ཚོ་འདི་བརྟན་བཞུགས་ལ་བཅར་དུས་ཡིན་ན་ཡང་ཆོས་ལུགས་ཆེ་གསུམ་ཀ་ལ་ཡང་ང་ཚོ་འབྲེལ་བ་ཞུས་ཡིན་ལ། ལགས་སེ། འབྲེལ་བ་ཞུས་ནས་ད་ཆོས་ལུགས་གཅིག་གི་སྐུ་ཚབ་དང་གཞན་པ་ཚོ་ཚང་མས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དགོས་འདུན་གྱི་འཚམས་འདྲི་བཀའ་ཡིག་དེ་ཚོ་ཕུལ་འདི་འདྲ་བྱས་སོང་ལ། འབྲེལ་བ་ཡོད་པ་གང་ཞིག་ལ་ཡང་ཞེ་དྲག་གི་ཡང་ཕ་གིའི་མཉམ་ལས་དང་འདི་འདྲ་ཡང་ཕལ་ཆེར་ཡོད་མ་རེད་ལ། ཡོད་མ་རེད། འོ་དེ་ ག་རེ་ཡིན་ན་དཔེ་ཅན་མཉམ་ལས་མ་བྱུང་ཡ་དང་དེ་འདྲ་ཡང་རྒྱུ་རྐྱེན་འདྲ་བོ་ཅིག་ད་དྲང་པོ་འདྲ་ཞུས་ན་ང་ཚོའི་ངོས་ནས་ད་གྲ་སྒྲིག་ཨང་གསར་ཡོད་རེད་བ་ལ། སྤྱིར་བཏང་ནས་ད་བོད་པའི་གི་ཐོག་ལ་ཡ་ཞེ་པོ་ཅིག་ད་མཉམ་ཞུགས་བྱེད་མ་ཐུབ་ཡ་དེ་བརྒྱ་ཆ་ཤུགས་ཆེ་གཅིག་དེ་རྒྱ་མིའི་གི་གནོན་ཤུགས་རེད་ལ། དེ་ནས་ཚུར་ཕྱོགས་ནས་ཆ་རྐྱེན་གྱི་ངོས་ནས་ཆ་བཞག་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཀོ་རི་ཡ་ས་གནས་ལ་རྩ་ནས་ཞབས་ཀྱིས་བཅགས་མ་ཐུབ་པ་རེད་བ། དེ་འདྲའི་གི་རྐྱེན་གྱིས་ང་ཚོའི་བོད་པའི་གི་ད་ག་རེ་ཞུ་དགོས་རེད། ནུས་པ་དེ་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་མ་རེད། ཆོས་ལུགས་ཟུང་འབྲེལ་ཞུས་ན་ཡང་འདྲ། སྤྱི་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་ཞུས་ན་ཡང་འདྲ། གང་ས་ཅི་ཐད་ནས་སྐྱབས་མགོན་རིན་པོ་ཆེ་ཞབས་བཅགས་ས་ཀྱི་ལུང་པ་དེ་ཚོ་ལས་ཀྱང་ཏོག་ཙམ་ཤུགས་ཆུང་བ་རེད་ལ། ལགས་སེ། ལགས་འོང་། ཡང་སོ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 ་གི་སྒེར་གྱི་འབྲེལ་བ་ཡོད་ས་ཀྱི་ཡང་དགོན་པ་དེ་འདྲ་ནི་མང་པོ་ཡོད་རེད་ལ། དཔེར་ན། བོད་པའི་གི་ད་གིན་ཞུས་པ་ནང་བཞིན་དགེ་འདུན་པ་ཧ་ལམ་30་ཞིག་བོད་བཞུགས་ཡོད་རེད་བ། དེ་གས་དེ་མང་ཆེ་དགོན་པ་ལ་བཞུགས་ཡོད་རེད། ཨོ་ལགས་སེ། ཆོས་ཚོགས་ཡོད་མཁན་ཡོད་རེད་ལ། ཆོས་ཚོགས་ཡོད་པ་ལས་ཡང་མང་གཅིག་དེ་ཀོ་རི་ཡའི་དགོན་པ་ནང་ལ་བཞུགས་ཡོད་རེད་བ། འདུག་བྱེད་དུས་འབྲེལ་བ་ཡོད་པ་རེད་བ། དེ་འདྲ་བྱས་བྱས་སྒེར་ཀོ་རི་ཡ་གི་བླ་མ་གཅིག་བླ་མ་ཡང་མཚན་སྙན་གྲགས་ཡོད་མཁན་ཡིན་ན་ཡང་སྒེར་གྱི་ངོས་ནས་བོད་པ་ལ་ཡ་ཚུར་ལྟ་སྟངས་ཡག་པོ་ཡོད་མཁན་ཁེངས་བསྡད་ཡོད་རེད་ལ། ཞེ་དྲག་མང་པོ་ཡོད་རེད། འདི་སེ། ལགས་འོང་། ད་ལྟ་ཀོ་རི་ཡ་གི་ཡང་ཁོ་རང་ཚོ་གི་ནང་པ་ཡོད་རེད། ཨ་ནི་དེ་ཚོ་མཉམ་དུ་ཡང་ཅིག་ང་ཚོའི་གི་ངོས་ནས་ད་ལྟ་བསླབ་གསུམ་བཤད་སྒྲུབ་གླིང་གི་ངོས་ནས་ཡང་ཁོ་རང་ཚོ་ལ་ཡང་འབྲེལ་བ་གནང་སྟངས་ཅིག་ཡོད་རེད་ལ། ཁོ་རང་ཚོ་མཉམ་དུ་ཡང་ཅིག་ལས་གཞི་དང་ད་དེ་རྒྱལ་བ་རིན་པོ་ཆེ་གི་ད་ལྟ་བཀའ་སློབ་དང་དེ་ཚོ་ཅིག་འདི་འདྲའི་གི་ཐོག་ལ་ཡང་ལས་འགུལ་སྤེལ་སྟངས་འདྲ་བོ་ག་འདྲ་ཆགས་བསྡད་ཡོད་ན། ད་བཤད་སྒྲུབ་གླིང་ནང་ལོགས་ནས་ཅིག་ག་རེ་ཞུ་དགོས་རེད། ད་འབད་བརྩོན་ཧུར་ཐག་འདྲ་བོ་ཅིག་ཞུ་གི་ཡོད་པའི་ཁུལ་རེད་དེ། ཡིན་ན་ཡང་ཁོ་ད་ཧ་ཅང་གི་ཆུང་ཆུང་རེད་བ། ལགས་ལགས། ཁོ་རྒྱལ་ཁབ་ཅིག་གི་ནང་ལོགས་ལ་ཅིག་བརྩིས་ཡོང་དུས་ད་གལ་ཡོད་མ་རེད་བ། དེ་ཡིན་དུས་ཞེ་པོ་ཞེ་པོ་ཅིག་ད་ཤུགས་ཐོན་པ་དང་ནུས་པ་ཐོན་པ་ཅིག་ཁག་པོ་ཞེ་དྲག་རེད་ལ། ང་ཚོ་ད་ནམ་རྒྱུན་ཅིག་བོད་ཀྱི་དུས་ཆེན་ངོ་སྤྲོད་ཞུས་ན་ཡང་འདྲ། ཡང་ན་ཅིག་ཡང་དམིགས་བསལ་གྱི་མཛད་སྒོ་དང་དེ་འདྲའི་སྐབས་ལ་ང་ཚོ་ཧ་ལམ་མི་མང་ཅིག་3000་མ་ཟིན་མ་ཟིན་དེ་འདྲའི་ཅིག་ལ་ཡང་ཕར་ཚུར་འབྲེལ་བ་བཏང་གི་ཡོད་རེད། ད་ཆོས་ཚོགས་ལ་དངོས་སུ་ཡོང་ནས་ཨ་ནི་ཚོགས་འཚོགས་པ་འདྲ་པོ་དང་མཛད་སྒོ་འཚོགས་པ་འདྲ་པོ་དེ་འདྲ་ལ་ད་མང་ན་མང་ཤོས་མང་ཤོས་འདྲ་པོ་དེ་200་ཙམ། ནམ་རྒྱུན་ཡིན་ན་100་ཡོད་མ་རེད། ཡོད་མ་རེད། འོ་དེ་འདྲ་འདྲ་པོ་ཅིག་རེད་ལ། ཞེ་པོ་ཞེ་པོ་གི། ལགས་སེ། ད་ཁོ་རང་ཚོ་གི་ཡང་ཅིག་གྲངས་འབོར་དེ་ཡང་འཕར་གྱི་འདུག་ཡང་ཉུང་རུ་འགྲོ་གི་འདུག་ད་ལྟ། དེ་ད་ད་ཅི་དང་མཉམ་ཞུགས་གནང་མཁན། ལོ་ཁ་ཤས་ཅིག་རིང་ལ་ཡང་ཡང་འཕར་བསྡད་ཡོད་ལ། གཞེས་ནིང་ལོ་ནས་ན་ནིང་བར་དུ་འཕར་བསྡད་ཡོད། ན་ནིང་ནས་ད་ལོ་བར་དུ་འཕར་བསྡད་ཡོད། ད་ལྟ་ག་རེ་ཞུ་དགོས་རེད། སློབ་ཁྲིད་བྱས་དང་བྱེད་བཞིན་པ། སློབ་སྦྱོང་བྱེད་བཞིན་པའི་གི་སློབ་མ་ད་120་30་ཅིག་ཡོད། ལགས། ལགས་སེ་ལགས་སེ། ཡང་ཅིག་མ་འོངས་པ་ལ་ཡང་ཅིག་ལས་འཆར་སྤེལ་ཡ་དང་འདི་འདྲའི་གི་ཐོག་ལ་ཡང་དགོངས་པ་ག་རེ་ཡོད་ན། དམིགས་བསལ་གང་ཡང་མེད་ལ། ད་ལྟ་སློབ་ཁྲིད་སྦྱོར་བ། སློབ་ཁྲིད་འཛིན་གྲྭ་གོང་འོག་གཉིས་ཡོད་དུས་དེ་ལ་ཡ་ད་སློབ་ཚན་ཁག་བདུན་ཆགས་ཀྱི་ཡོད་རེད་ལ། ནམ་རྒྱུན་གཏན་འབེབས་རྐྱང་རྐྱང་། ཨ་ནི་ཡང་ཟུར་ཁྲིད་མང་པོ་ཡོང་གི་ཡོད། ད་འདི་ལོ་རྗེས་མའི་ཡང་འཛིན་གྲྭ་གསར་པ་བསྡུ་ཡ་འདི་བསྡུ་ཐུབ་ཀྱི་ཡོད་ན་མེད་ན་བསམ། ད་ལྟ་ནས་སེམས་ཁྲལ་སྒང་སླེབས་བསྡད་ཡོད་ལ། ག་རེ་ཞུ་དགོས་རེད། སློབ་ཁྲིད་ད་མུ་མཐུད་ནས་འགྲོ་ཡ་དང་། དཔེ་ཆ་བསྒྱུར་ཡ་དེ་མུ་མཐུད་ནས་འགྲོ་ཡ། དེ་འདྲའི་ཞིག་གི་ད་འཆར་གཞི་མ་གཏོགས། འཆར་གཞི་གཞན་པ་གསར་པ་གང་ད་ལྟ་གང་ཡང་མེད་ལ། ལགས་སེ། ད་ལྟ་བརྟན་བཞུགས་དང་སྟབས་བསྟུན་ནས་རྣམ་པ་ཚོ་འདུ་བཅར་བ་ཆགས་བསྡད་ཡོད་རེད་ལ། ལགས་རེད། ད་ལྟ་ཡང་ཀོ་རི་ཡ་དད་ལྡན་རྣམ་པ་ཚོའི་གི་ངོས་ནས་ཡང་ཅིག་ཚོར་བ་དེ་འདྲའི་གསུང་གི་འདུག་རང་རྣམ་པ་ཚོའི། ད་ང་རང་ངོས་ནས་ད་ཞེ་པོ་ཅིག་ད་གལ་ཆེན་པོ་བརྩི་གི་ཡོད་ལ། ངས་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཡང་ཕལ་ཆེར་ཚར་ལྔ་ཙམ་ཅིག་སྐྱབས་འཇུག་ཞུས་པ་ཡིན། གོ་སྐབས་གནང་རོགས་བྱས། དེ་ང་ཚོ་ད་ལྟ་གྱ་སྟོན་ཚོགས་སོང་ལ། གྱ་སྟོན་སྐབས་ལ་ད་ང་དེ་དུས་བཅར་ཡ་བྱུང་མ་སོང་། དེ་དུས་བརྙན་འཕྲིན་ནང་ལ་མཇལ་དུས། སྐྱབས་མགོན་རིན་པོ་ཆེ་རང་གི་ཞལ་ནས། དེ་རིང་གྱ་སྟོན་བྱས་བྱས་ཁྱོད་ཚོ་ཚང་མ་གིས་ཞེ་པོ་ཅིག་འདི་བྱེད་ཀྱི་ཡོད་རེད། ཨ་ནི་དགུ་སྟོན་ཡིན་ན་ཡང་གྲ་སྒྲིག་བྱེད་དགོས་རེད་ད་ཟེར་ནས་བཀའ་གནང་སོང་ཨ། འདི་གོ་བ་དང་ལམ་སང་སེམས་ནང་ལ་བཞག་བྱས། དེ་རིང་གོ་སྟོན་ག་རེ་ཞུ་དགོས་རེད། གྲ་སྒྲིག་བྱེད་དགོས་འདུག་བསམ་བྱས། འདུག་ཟེར་ནས་ཞུས་པ་ཡིན། ཞུས་ནས་མར་འདུག་བྱས་བྱས། ན་ནིང་ལོ་མཇུག་ལ་ཡ་བཀའ་ལན་ཕེབས་སོང་། ཞེ་དྲག་གི་ད་གལ་ཆེན་པོ་ཅིག་བརྩི་གི་ཡོད། དེ་ནས་ད་ང་ཚོའི་གི་ཆོས་ཚོགས་ཀྱི་ཚོགས་མི་ཚོ་ངོས་ནས་ཡིན་ན་ཡང་ད་ཞེ་དྲག་གི་ད་རྩ་བ་ཆེན་པོ་དང་དགའ་སྣང་དང་སྤྲོ་སྣང་ཧ་ལས་པའི་ཡག་པོ་ཡོད་ལ། ང་ཚོ་དེ་ལ་ཡ་ག་རེ་ཞུ་དགོས་རེད་ད། ལས་འགུལ་ཡང་སྣ་མིན་སྣ་ཚོགས་ཅིག་བསྒྲུབས་པ་ཡིན། ད་རིང་ང་ཚོ་གོ་སྟོན་གྱི་མཛད་སྒོ་དང་བརྟན་བཞུགས་ད་མཉམ་དུ་བྱས་བྱས་ང་ཚོ་རྒྱལ་ཁབ་11ཡོད་པ། རྒྱལ་ཁབ་11གི་ཐུན་མོང་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་གཟེངས་རྟགས་ཅིག་ཡོད། དེ་ནས་ང་ཚོ་བཤད་སྒྲུབ་གླིང་གི་ངོས་ནས་ཡང་གཟེངས་རྟགས་ཅིག་ཡོད་ལ། ད་བཤད་སྒྲུབ་གླིང་གི་ངོས་ནས་གཟེངས་རྟགས་འབུལ་ཡ་དེ། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བསྟན་པ་དང་འགྲོ་བའི་དོན་ལ་ཡ་ད་མཛད་པ་རྒྱ་ཆེན་པོ་ཞེ་པོ་ཅིག་བསྐྱངས། གཙོ་བོ་འདྲ་བོ་དེ་ད་ཆོས་ཕྱོགས་ཀྱི་ཆ་ནས་འཛམ་བུ་གླིང་ནང་ལ་ཡ་མཛད་པ་རྒྱ་ཆེན་པོ་ཞེ་པོ་ཅིག་བསྐྱངས་ཡོད་ཡིན་ཙང་ནས། དེ་ཀོ་རི་ཡ་གི་ད་དད་ལྡན་མི་མང་གི་ངོས་ནས་ཨ་ནི་ཅིག་ནང་པ་ཡིན་པའི་ཆ་ནས་སྐུ་མདུན་ལ་ཡ་ཨ་ནི་བཀའ་དྲིན་ཆེ་ཟེར་ནས་བཀའ་དྲིན་མཚོན་བྱེད་ལ་ཡ་ང་ཚོ་གསེར་དངུལ་ལས་ཀྱི་བཞེངས་པའི་གི་རི་དྭགས་ཆོས་འཁོར་འོ་དེ་འདྲས་ཅིག་འབུལ་ཡ་གྲ་སྒྲིག་ཞུས་པ་ཡིན། དེ་ནས་སྟོན་པའི་སྐུ་ད་ཆུང་ཆུང་450ཅིག་གྲ་སྒྲིག་ཞུས་པ་ཡིན། དེ་ནས་སྐྱབས་མགོན་རིན་པོ་ཆེ་ད་གསུང་ཀོ་རི་ཡ་གི་སྐད་ལ་བསྒྱུར་བཞག་རྒྱུ་ཡོད་པ་དེ་སྤྱིར་བཏང་100ལྷག་ཅིག་འདུག་ལ། ད་ང་ཚོས་ཚུར་མཁོ་སྒྲུབ་བྱས་བྱས་བཙལ་ཡོང་དུས་50ལྷག་ཅིག་བསྡུ་རུབ་བྱེད་ཐུབ་སོང་། དེ་དེ་རིང་སྤྱན་འབུལ་ཞུ་ཡ་བྱས། དེ་ནས་འོ་ད་ང་ཚོ་ལས་འགུལ་གལ་ཆེན་པོ་གཅིག་ག་རེ་ཡིན་ཞུས་ན། ད་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་50 60འི་རིང་ལ་ཡ་ས་གནས་ཁག་མང་པོ་ལ་ཨ་ནི་བཀའ་སློབ་གསུང་རྩ་བ་ཆེན་པོ་ཞེ་པོ་དེ་འདྲ་མང་པོ་ཡོད་རེད། བྱས་ཙང་དེ་གས་དེ་ཚུར་སྒྲུག་བྱས། ཨ་ནི་ད་ཅིག་དེང་དུས་དང་མཐུན་པ་བྱས་ནས་ཐུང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 ་བཟོས་བྱས། ཀོ་རི་ཡ་སྐད་ལ་བསྒྱུར་ནས། ཨ་ནི་ཀོ་རི་ཡ་མི་མང་ལ་ཡ་ཕར་སྤྱན་འབུལ་ཞུ་ཡས་ཀྱི་དེ་འདྲས་ཀྱི་ང་ཚོ་ལས་འགུལ་ཅིག་ཡོད་ལ། དེ་ད་ངའི་ངོས་ནས་ཞེ་དྲག་གི་གལ་ཆེན་པོ་བརྩི་གི་ཡོད་ལ། སྐྱབས་མགོན་རིན་པོ་ཆེ་ནམ་ད་ཅིག་ང་ཚོ་ཞེ་ས་མ་ཞུས་ན་ཅིག་བླ་མ་ཅིག་མིང་ཙམ་ཞིག་ད་གོ་གནས་མཐོན་པོ་དེ་འདྲས་མ་ཡིན་པ། དངོས་གནས་དྲང་གནས་ཀྱི་ད་ང་ཚོ་ཐུན་མོང་སྣང་ཚུལ་ཡིན་ན་ཡང་ད་མཁས་པའི་གི་རྣམ་དཔྱོད་ཞེ་པོ་ཅིག་ཡོད་པ་ཅིག་དེ་འདྲས་ཀྱི་ཐོག་ནས་དཔེ་བློ་སྦྱོང་གི་སྐོར་ལ་ཡིན་ན་ཡང་རེད། ལྟ་བའི་སྐོར་ལ་ཡིན་ན་ཡང་རེད། སྔགས་སྐོར་ལ་ཡིན་ན་ཡང་རེད། ཚན་རིག་རེད། དེ་འདྲས་ཀྱི་ཐོག་ལ་དཔེ་ཧ་ལས་པའི་ད་གསུང་རྩ་བ་ཆེན་པོ་དེ་འདྲ་ཡོད་རེད་བ། འོ་དེ་གས་དེ་འདྲས་ཨ་ནི་ཚུར་འཚོལ་བྱས་ཨ་ནི་ཀོ་རི་ཡ་མི་མང་ལ་སྟོན་ཡག་གི་འོ་དེ་འདྲས་ཀྱི་བསམ་ཚུལ་ག་ཚོད་ལས་འགུལ་གཅིག་བྱས། ཨ་ནི་ཡང་དེ་རིང་དམིགས་བསལ་གྱི་གོ་སྟོན་སོང་ཙང་ཨ་ནི་གོ་སྟོན་གྱི་མིང་ཐོག་ནས་ཡང་ང་ཚོ་སློབ་མ་10ཙམ་ཅིག་ལ་ཡང་སློབ་ཡོན་ཕུལ་ཡག་གི་འོ་དེ་འདྲས་ཀྱི་ལས་འགུལ་ཅིག་ཡོད། འོ་དེ་འདྲས་འདྲ་བོ་ཅིག་ སློབ་ཡོན་གསུང་དུས་ཙམ་པ་ལ་སློབ་ཡོན་སློབ་ཚན་ཆ་ཚང་ཡིན་ན་སློབ་ཚན་ག་རེ་འདྲ་བོ་ལ་ཡང་སློབ་ཡོན་ཕུལ་ དེ་འདྲས་རེད། གཙོ་བོ་དེ་དེ་རིང་གཙོ་བོ་དེ་ད་ཀོ་རི་ཡ་ནང་ལོགས་རང་ལ་ཡང་དེ་བྱས། ཨ་ནི་དུང་གུ་ཡུ་ནི་ཝར་སི་ཊི་བྱས་བྱས་ད་ཀོ་རི་ཡ་ནང་ལོགས་ལ་ཡང་ནང་པའི་མཐོ་རིམ་སློབ་གྲྭ་ཆེ་ཤོས་དེ་རེད། ཁོ་རང་ཁ་སང་སྐྱབས་མགོན་རིན་པོ་ཆེ་ལ་ཡང་དད་པ་ཞེ་དྲག་ཡོད་རེད། དེ་འགན་འཛིན་ལྷན་ཚོགས་ཀྱི་གཙོ་འཛིན། ང་ཁོ་རང་མཉམ་དུ་བཅར་བྱས། ཕར་ཚུར་བཀའ་མོལ་ཞུས་འདུག་བྱས་ནས་ཕ་ནས་དུང་གུ་སློབ་གྲྭ་ནས་སློབ་ཕྲུག་བརྒྱད། ང་ཚོས་སློབ་ཡོན་ཕུལ་ཡག་གི་འདུག་བཀའ་མོལ་བྱུང་། དེ་བརྒྱད་ཀྱི་ནང་གི་གསུམ་འདི་ད་འབུམ་རམས་པ་བྱེད་མཁན་གྱི་སློབ་མ་གསུམ་ཡོད། གསུམ་འདི་ད་ནམ་རྒྱུན་ནས་བཤད་སྒྲུབ་གླིང་ནང་ལོགས་ལ་ཡ་སློབ་སྦྱོང་བྱེད་མཁན་གྱི་སློབ་ཕྲུག་ཡིན། འོ་དེ་འདྲ་འདྲ་པོ་ཞིག་རེད་ལ། འདི་སེ། ཨ་ནི་ངེད་ཀྱི་དྲི་བ་ཞུ་རྒྱུ་དེ་ཙམ་ཡིན། འདིའི་ནང་ལོགས་ལ་ཡང་མ་ཚུད་པའི་གནད་དོན་གཞན་པ་ གལ་ཆེ་གསུང་ཡ་ཡོད་ན་ད་ལྟ་ཆོས་ཚོགས་དང་འབྲེལ། ད་གལ་མི་འདུག་ལགས་སེ། ད་རང་རང་། ལགས་ཡིན། ལགས་སེ། ལགས་སེ་དགེ་བཤེས་ལགས། ཨ་ནི་དེ་རིང་འདུག་སེ་བཅར་འདྲི་གོ་སྐབས་གནང་བྱས། ཨ་ནི་ད་ལྟ་ལོ་གསུམ་བཤད་སྒྲུབ་གླིང་གི་ཨ་ནི་གནད་དོན་དང་ཨ་ནི་དེའི་ལས་དོན་ག་རེ་ག་རེ་གཉེར་གྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་བཀའ་མོལ་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། དེ་འདྲའི་བཅར་འདྲི་གོ་སྐབས་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།